འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཁྱེད་རང་འདི་གསན་པ་དང་། འཛམ་གླིང་གི་ཆུ་ལག་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་དང་འབྲེལ་བའི་གནས་ཚུལ་ཛ་དྲག་འགྲོ་བཞིན་པའི་ཁྲོད་ནས། དབྱིན་ཇི་གི་བདག་པོ་ཡིན་པའི་གྲུ་གཟིངས་གཅིག་ལ་དྲག་རྒོལ་བྱས་པ་དང་། དེ་ནས་དབྱིན་ཇི་གི་དང་དམིགས་བསལ་གྱི་ཁོ་རང་ཚོ་གི་དམག་གི་མཚོ་གྲུ་དེ་འདྲ་ཅིག་ད་ཕ་ནང་ལ་བཏང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་10་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀས་ཛ་དྲག་གནས་སྟངས་ཀྱི་འོག་ནས། འཛམ་གླིང་གི་ཆུ་ལག་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་འདྲ་དང་འབྲེལ་བའི་གི། དེ་ནས་དབྱིན་ཇི་རྒྱལ་ཁབ་ལ་དབང་བའི་གི་ཚོང་འབྲེལ་གྱི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་ཐེབས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་གནས་ཚུལ་དང་པོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་གཅིག་དེ་གྲུ་གཟིངས་ལ་དྲག་རྒོལ་བྱེད་རྒྱུ་དང་། གཉིས་དེ་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་ཁོ་རང་ཚོ་གི་ད་དམག་གི་གྲུ་ཆེན་དེ་འདྲ་ཕ་ནང་ལ་འདྲེན་འཇོག་བྱེད་ཀྱི་ཡོད་པ་མ་ཟད་པའི་གི། དེ་ནས་རྒྱལ་ཁབ་མང་པོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ད་ལྟ་གི་འཛམ་གླིང་གི་ཆུ་ལག་ཁག་ཅིག་འདི་ལྟ་སྲུང་དང་། ཡང་ན་འཛམ་གླིང་གི་ད་ཚོང་འབྲེལ་གྲུ་གཟིངས་དེ་ཚོ་གི་རང་དབང་གི་ཐོག་ནས་ཤར་བསྐྱོད་བྱེད་ཐུབ་རྒྱུ་ལ། ད་དམིགས་བསལ་གྱི་ཅིག་ཚོགས་འདུ་ཡང་ན་འཆར་གཞི་བཏིང་བཞིན་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་དབྱིན་ཇི་ལ་དབང་བའི་གི་ཚོང་འབྲེལ་གྱི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་འཛམ་གླིང་གི་ཆུ་ལག་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་གི་ཆུ་ལག་དང་འབྲེལ་བའི་ཐོག་ནས་ཡིན་པ་གང་ཞིག་ལ། དེ་ནས་དེ་འདྲ་ཡིན་ན་གཙོ་བོ་དེ་ནི་ཨེ་ཤེ་ཡ་མངའ་ཁུལ་རྒྱལ་ཁབ་ཁ་ཏར་རྒྱལ་ཁབ་ཟེར་ཡ་འདི་གི་ཉེ་འགྲམ་ལ་ཨ་ནི་ཅིག་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་གནས་ཚུལ་སྤེལ་མཁན་དེ་འདྲ་ཡིན་ན་ད་ཕ་ནི་གི་ཆུ་ལག་དང་འབྲེལ་བའི་ཐོག་ནས་ལྟ་སྲུང་བྱེད་མཁན་གྱི་དམིགས་བསལ་གྱི་ལྟེ་གནས་ཅིག་ཡོད་བསྡད་པ་དེ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་སྟངས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་ལ་ཡོངས་གྲགས་ཐོག་ནས་UKMTO་ལབ་ནས་འདི་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་དབྱིན་ཇིའི་རྒྱལ་ཁབ་ཀྱི་Maritime Trade Operation་ལབ་ནས་ཁོ་རང་ཚོ་གི་ཕ་ནི་གི་ཐོག་ལ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཕར་ཚུར་འགྲོ་བའི་སྐབས་སུ་ལ། དེ་ནས་འདི་གི་ཐོག་ལ་ད་ལྟ་སྲུང་བྱ་ར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་མཁན་ཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་ཡི་གི་ཐོག་ནས་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ནི་ད་རེས་ཀྱི་དོན་རྐྱེན་ཞུ་དེ་འདྲ་ཡིན་ན་གཙོ་བོ་དེ་ད་འཛམ་གླིང་གི་ཆུ་ལག་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་གི་ཐོག་ནས་གཙོ་བོ་དེ་ཨ་ནི་ཅིག་ཁ་ཏར་རྒྱལ་ཁབ་ཀྱི་ཉེ་འགྲམ་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ལབ་དུས་ཙམ་པ་ཨ་ནི་ཁ་ཏར་རྒྱལ་ཁབ་ཀྱི་མཚོ་ཟེར་ཡ་ཅིག་རེད་པ། ཁ་ཏར་coast་ལབ་ཡ་འདི་གི་ཐོག་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དང་མཉམ་དུ་ལ་ད་དྲག་རྒོལ་བྱུང་རྒྱུ་དེ་ཡང་སྙིང་ཨི་རན་རེད་དང་མ་རེད་ཀྱི་ཐོག་ནས་བཤད་ཡོང་དུས་ད་ལྟ་བཤད་ཚོད་མི་ཐིག་ཡ་ཅིག་ཆགས་བསྡད་པ། དེ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་ལྟ་ད་དམིགས་བསལ་གྱི་འབར་མདེལ་གྱི་རིགས་ཡིན་ན་ཡང་ན་འཕུར་གྲུ་གི་རིགས་ཡིན་ན་དེ་ཡང་བཤད་མི་ཤེས་ཀྱི་གནས་ཚུལ་ཐོན་རྒྱུ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་འབར་མདེལ་དེ་འདྲ་ཡིན་ན་རེད། ཡང་ན་འཕུར་གྲུ་ཡིན་ན་རེད། གང་ལྟར་དེ་འདྲ་གང་རུང་གཅིག་གིས་ཨ་ནི་ཅིག་ད་གྲུ་གཟིངས་ལ་དྲག་རྒོལ་ཐོན་ཡོད་པ་དེ་མངོན་སུམ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་གྲུ་གཟིངས་འདི་འདྲ་ཡིན་ན་གཙོ་བོ་དེ་ད་ཆི་ཟེར་གི་རེད། ཅིག་ཚོང་འབྲེལ་རང་གི་གྲུ་གཟིངས་རེད་མ་གཏོགས་པའི་གི་དམག་དོན་དང་འབྲེལ་བའི་གི་དེ་འདྲ་གི་མ་ཡིན་པ་ཟེར་གི་རེད་པ། Commercial vessel་ལབ་ནས་འདི་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་འདི་གི་ཁྲོད་ནས་ད་རེས་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་གཏོར་སྐྱོན་གཏོང་རྒྱུ་གི་ཐད་ནས་བཤད་པ་ཡིན་ན། ད་གྲུ་གཟིངས་ལ་ག་བ་བརྒྱབ་པ་ཡིན་ན་འདི་ལ་གཏོར་སྐྱོན་ཆུང་ཆུང་ཅིག་མ་གཏོགས་ཆེན་པོ་དེ་འདྲ་གཏོང་མེད་པའི་གི་གནས་ཚུལ་འདུག་དེ་ནས་ཐོག་དང་པོ་དེ་རྒྱབ་སྐབས་སུ་ལ་ཅིག་གཏོར་སྐྱོན་བྱེད་ས་དེ་ནི་ཨ་ནི་ཅིག་གྲུ་གཟིངས་ནང་ལོགས་ལ་མེ་ཡང་གང་ལ་གང་འཚམ་ཅིག་མཆེད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་མེ་བསད་ས་དང་དེ་འདྲ་གི་ཨ་ནི་མེ་དེ་ཚོ་མ་བསད་ནས་ཉེན་ཁ་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་གྲུ་གཟིངས་ནང་ལོགས་ལ་ཡིན་ན་ལས་མི་མང་པོ་ཡོད་པ་རེད་དེ། ཡིན་པ་ཡིན་ནའི་ད་རེས་དྲག་རྒོལ་འདི་གི་ཨ་ནི་ལས་མི་གཅིག་ཀྱང་ལ་ཨ་ནི་ཅིག་དམིགས་བསལ་གྱི་ཤི་རྨས་ཀྱི་དེ་འདྲ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་གནས་ཚུལ་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་གི་བཤད་པ་ཡིན་ན་ད་ད་ལྟ་ཕ་ནི་གི་ཆུ་ལག་འདི་འདྲ་ཡིན་ན་ཛ་དྲག་ཇེ་ཆེར་འགྲོ་བ་མ་ཟད་པའི་གི་བདེ་འཇགས་ལ་ཧ་ཅང་གི་ཉེན་ཁ་ཆེ་ཚུལ་དེ་འདྲ་ཅིག་བཤད་ནས། དེ་ནས་ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་གཞན་པ་དེ་ཚོ་ཡང་ཨ་ནི་ཕ་ནང་ལ་འགྲོ་བ་ཡིན་ན་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཉེན་བརྡ་ཆེན་པོ་ད་ལྟ་UKMTO་ལབ་ཡ་འདི་ཚོ་གིས་ཨ་ནི་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་ལྟ་ད་ཅིག་དྲག་རྒོལ་བྱེད་མཁན་དེ་ཚོ་ཡིན་མིན་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་མངོན་གསལ་དོད་པོ་གི་ཐོག་ནས་མི་ཤེས་ནི་ལས་རེད་དེ། ཡིན་པ་ཡིན་ནའི་ད་ལྟ་ད་ཨ་མི་རི་ཀ་དང་ཨི་རན་དེ་ཚོ་གི་གནས་ཚུལ་གི་ཐོག་ནས་བཤད་ན་རེད། དེ་ནས་ཕ་ནི་གི་ཆུ་ལག་འདི་གི་ཐོག་ལ་ཨི་རན་གི་སྟངས་འཛིན་བྱེད་རྒྱུ་དང་ད་དྲག་རྒོལ་མང་པོ་བྱེད་ནི་དུས་དེ་འདྲ་གི་ཐོག་ནས་ཚོད་དཔག་མང་པོ་བྱེད་རྒྱུ་ཡོད་པ་དེ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཨི་རན་གི་དམག་དཔུང་གི་དྲག་རྒོལ་བྱས་པ་ཅིག་ལ་ངོས་འཛིན་བྱེད་མཁན་མང་པོ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དང་འབྲེལ་བའི་གི་ཨ་ནི་ཅིག་དྲག་རྒོལ་ཆེས་གསར་ཤོས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དེ་གྲུ་གཟིངས་འདི་འདྲ་ཡིན་ན་ དབྱིན་ཇིའི་རྒྱལ་ཁབ་ལ་དབང་བའི་གི་དམིགས་བསལ་གྱི་ཚོང་འབྲེལ་གྱི་གྲུ་གཟིངས་ཤིག་ཡིན་པ་ཟེར་གྱི་རེད་བ། གང་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ཆི་ཟེར་གྱི་རེད་གོ་ཅིག་གནས་ཚུལ་གཞན་པ་དེ་ཅི་ཡིན་ཟེར་དུས་ཙམ་པ། གཞན་པ་དེ་འདྲ་ཡིན་ན་གནས་ཚུལ་གཉིས་པ་དེ། ད་དེ་འདྲའི་གི་གནས་ཚུལ་བྱུང་བའི་སྐབས་སུ་ལས་དེ་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་ཡིན་ན་ཁོ་རང་ཚོ་གི་དམག་གི་གྲུ་གཟིངས་དེ་འདྲ་ཅིག་ད་ཕ་ནང་ལས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་མངགས་གཏོང་བྱས་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་གྲུ་གཟིངས་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་HMS Dragon ལོ་ནས་དེ་འདྲ་ཅིག་ལབ་གི་འདུག་དེ་གྲུ་གཟིངས་དེ་འདྲ་ཡིན་ན་ད་ཆི་ཟེར་གྱི་རེད་གོ་ཅིག་གཙོ་བོ་དེ་ཕ་ནང་གི་མངའ་ཁུལ་ལྷག་པར་དུ་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་དང་འབྲེལ་བའི་གི་སྟངས་འཛིན་བྱེད་ཆེད་རང་དུ་དམིགས་ནས་ཆེད་མངགས་གཏོང་བའི་གི་ཨ་ནི་ཅིག་ཁོ་རང་ཚོ་གྲུ་གཟིངས་ཅིག་ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་བཤད་སྲོལ་བྱས་པ་ཡིན་ན་ད་རེས་གྲུ་གཟིངས་དེ་ཕ་ནང་གཏོང་རྒྱུ་དེ་གཙོ་བོ་དེ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ལབ་ཡ་འདི་དང་མཉམ་དུ་ལས་མཉམ་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་གཏོང་བཞག་པའི་གི་གྲུ་གཟིངས་ཅིག་ཡིན་པ་མ་ཟད། ཁོ་གཉིས་མཉམ་འབྲེལ་གཙོ་བོ་བྱས་པའི་གི་དེ་ནས་འཛམ་གླིང་གི་རྒྱལ་ཁབ་མང་པོ་དེ་ནང་ལོགས་ལ་ཅིག་འཛུལ་ཞུགས་བྱེད་ཡ་གི་འདོད་པ་ཡོད་པའི་གི་དེ་འདྲ་གི་རྣམ་པ་ཅིག་གི་འོག་ནས་ཨ་ནི་ད་ལྟ་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་གི་ཐོག་ལ་ཉེན་ཁ་གྲང་མོ་ཞིག་རེད། སྤྱི་པའི་ཆ་ནས་བཤད་ན་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་འདྲ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་ད་ཁྲིམས་དང་སྒྲིག་གཞིའི་འོག་ནས་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་གནས་ཚུལ་ལ་བལྟ་བ་ཡིན་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ནུས་མེད་འགྲོ་བ་མ་ཟད་པའི་གི་དེ་ཨི་རན་གྱི་ཐད་ཀར་སྟངས་འཛིན་བྱེད་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་ཡོང་དུས། དེའི་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་མཚོ་ཐོག་ལ་འགྲོ་རྒྱུ་གི་ཚོང་འབྲེལ་གྱི་གྲུ་གཟིངས་ཡོངས་ལ་ཨ་ནི་གི་བར་ཆད་དང་ད་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལབ་མ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་སྤྱི་ཡོངས་ལ་གོད་ཆག་ཐུ་མོ་ཅིག་རེད་ཡོང་དུས། དེ་ནས་དེ་འདྲའི་དཀའ་ངལ་སེལ་ཡག་གི་ཆེད་དུ་རེད། གཙོ་བོ་ཨ་ནི་ད་རེས་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་རང་གི་དབང་བའི་ཨ་ནི་ཅིག་གྲུ་གཟིངས་ཅིག་ལ་ད་དྲག་རྒོལ་ཐེབས་ཡོང་དུས། ཨ་ནི་དེ་བས་ཀྱང་ཁོ་རང་ཚོ་གི་ད་ཆི་ཟེར་དགོས་རེད། ནུས་ཤུགས་ཇེ་ཆེ་བཏང་ནས་དེ་ནས་ཁོ་རང་ཚོ་གི་གྲུ་གཟིངས་ཕ་ནང་ལ་གཏོང་རྒྱུ་ཡིན། གཏོང་བ་མ་ཟད་པའི་གི་མཉམ་དུ་ཨ་ནི་ཅིག་ཧྥ་རན་སི་དང་ཁོ་གཉིས་གཙོས་པའི་གི་རྒྱལ་ཁབ་མང་པོ་མཉམ་ལས་ཀྱི་ཐོག་ནས་ཨ་ནི་ཅིག་ཕ་ནང་གི་བདེ་འཇགས་དེ་ཚོ་ཨ་ནི་ཅིག་སྲུང་སྐྱོབ་ཇེ་ཆེ་གཏོང་རྒྱུ་དང་། སྔར་བཞིན་གྱི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་རང་དབང་ཐོག་ནས་ཤར་བསྐྱོད་བྱེད་ཐུབ་རྒྱུ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ད་འཆར་གཞི་ཡང་ན་ལས་འཆར་ཅིག་བཏིང་གིན་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ད་འོ་ན་འདི་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཙམ་པ། རྒྱུ་མཚན་དེ་འདྲ་ཡིན་ན་ཨ་ནི་ཅིག་གཅིག་ནས་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་གློད་ཡ་འདིའི་གི་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་བ་དང་ཨི་རན་གྱི་སྟངས་འཛིན་ཇེ་ཆེ་འོག་ལ་འགྲོ་ཡོང་དུས། དེའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་བར་ཆད་ཆེན་པོ་བྱུང་། ལྷག་པར་དུ་ཨེ་ཤི་ཡ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཆུ་ལམ་དེ་དཔེ་མི་སྲིད་ཀྱི་གནད་འགག་གྲང་མོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནད་འགག་གྲང་མོ་ཅིག་རེད་ཡོང་དུས། དེའི་ལ་བར་ཆད་བྱུང་བ་ཡིན་ན་ཨ་ནི་དེའི་ཚད་ཀྱི་ཁོ་རང་ཚོ་གི་ཚོང་འབྲེལ་གྱི་ཐོག་ལ་ཨ་ནི་ཆི་ཟེར་དགོས་རེད་གོ་ཅིག་བར་ཆད་གྲང་མོ་ཅིག་ཡོང་གི་ཡོད་པའི་གི་རྒྱུ་མཚན། དེ་གི་སྟེང་ནས་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ད་རེས་དངོས་སུ་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་དེ་ཚོ་གི་གྲུ་གཟིངས་དེ་འདྲ་གཏོང་དགོས་ཡག་གི་རྒྱུ་མཚན་ཅི་རེད། སྔོན་མ་ཨ་མི་རི་ཀ་གིས་གཏོང་རོགས་བྱེད་ཟེར་ན་གཏོང་ཡོད་མ་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་བྱེད་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་ངས་གོང་དུ་ཡོད་པ་ནང་བཞིན་གྱི་ད་རེས་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ལ་དབང་བའི་གི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོང་དུས། དེ་ནི་ཁོ་རང་ཚོ་དང་ཐད་ཀར་འབྲེལ་བའི་གི་གནད་དོན་ཅིག་ཆགས་ཡོང་དུས། དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོ་རང་ཚོ་གི་གྲུ་གཟིངས་དེ་མ་གཏོང་རང་གཏོང་ཆགས་པའི་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ལྟ་བ་ཡིན་ན། འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་དང་འབྲེལ། དེ་ནས་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཟེར་ན་རེད། ཡང་ན་ཨི་ཟི་རལ་གསུམ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་གནད་དོན་དེ་ཇེ་སྡུག་འགྲོ་བ་མ་ཟད་པའི་གི་ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ལ་རྒྱབ་སྐྱོར་བྱེད་ཀྱིན་འགྲོ་ནས། ཨ་ནི་འཛམ་གླིང་གི་རྒྱལ་ཁབ་དེ་ཚོ་ཡིན་ན་ཐད་ཀར་ཕ་ནང་ནས་མཉམ་ཞུགས་བྱེད་རྒྱུ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་དགོས་རེད། འགལ་ཟླ་ཇེ་ཆེར་འགྲོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་ཐོན་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་རེད་འདུག་དཔེ་འདྲ་ཆ་བཞག་ན་ད་དབྱིན་ཇིའི་རྒྱལ་ཁབ་དང་ད་ཧྥ་རན་སི་དེ་ཚོ་གི་འཆར་གཞི་བཏིང་བཞིན་ཡོད་པའི་གི་ཕ་ནང་གི་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་རང་དབང་གི་ཐོག་ནས་ཨ་ནི་ཅིག་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཤར་བསྐྱོད་བྱེད་ཐུབ་རྒྱུ་ལ་ཅིག་འཆར་གཞི་བཏིང་ལས་ཀ་བྱས་པ་ཡིན་ན། དེ་ལ་ཨི་རན་ཁས་ལེན་རོགས་མ་བྱས་པ། ད་གཙོ་བོ་ཨི་རན་དང་མཉམ་དུ་ལས་ཆི་ཟེར་དགོས་རེད་གོ་ཅིག་གྲོས་མཐུན་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་བ། གྲོས་མོལ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་བ། ད་ཨི་རན་ཁས་མ་ལེན་པ་དེ་འདྲ་གི་གནས་ཚུལ་ཆགས་ན། དེ་ནས་རང་བཞིན་གྱིས་ད་གནས་ཚུལ་དེ་ཛ་དྲག་ཇེ་ཆེར་འགྲོ་སྲིད་པའི་གི་གནད་དོན་ཅིག་ཆགས་བཞིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།